སློབ་ཕྲུག་རྣམ་པ་ཚོ་སྐུ་ཁམས་བཟང་། ད་ང་ཚོ་དེ་རིང་སློབ་ཚན་25པ་མཐུན་པ་སྤུན་བཞི་ཟེར་གི་སློབ་ཚན་འདི་རེད། བྱས་ཙང་ད་རིང་ངས་ཁྱེད་རང་ཚོ་ལ་ཡང་སློབ་ཚན་འདི་ཨ་ནི་སློབ་ཚན་འདི་མར་ཀློག་པ་དང་མཉམ་དུ་འགྲེལ་བཤད་རྒྱག་གིན་རྒྱག་གིན་བྱས་ནས་ཨ་ནི་ང་རང་ཚོ་དེ་མཉམ་དུ་ལ་ཡང་སྒྲུང་འདི་ཨ་ནི་མཉམ་དུ་ཤེས་པ་གནང་ཡ་ཡིན་ད། མཐུན་པ་སྤུན་བཞི། དང་པོ་མཐུན་པ་ལ་ཟེར་ན་ང་ཚོ་ཚིག་ནང་ལ་ཕར་ཚུར་མི་ཕན་ཚུན་མཐུན་པ། ཚིག་མཐུན་པ། ཨ་ནི་དངོས་པོ་རིགས་མཐུན་པ་ཟེར་ནས་ཕན་ཚུན་འཆམ་པོ་ཡོད་རྒྱུ་ཟེར་ནས་འདྲ། འདྲ་བོ་ཡོད་རྒྱུ་ཟེར་ནས་འདྲ། འོ་དེ་འདྲས་ལ་ཡང་གོ་གི་རེད། བྱས་ཙང་ད་ད་ལྟའི་འདིའི་ནང་གི་ཨ་ནི་མཐུན་པ་དེ་སྤུན་བཞི། སྤུན་ཀྱག་བཞི། བྱས་ཙང་མཐུན་པོ་ཡོད་རྒྱུ་གི་སྤུན་མཆེད་བཞི་ཟེར་ལབ་དགོས་ར། སྤུན་ལབ་ན་སྤུན་མཆེད། ང་རང་ཚོ་ཁ་སྐད་ལ་ཡ་སྤུན་ཀྱག་སྤུན་ཀྱག་ལབ་ཡ་དེ་ལ་ཡ་ཡི་གེ་ནང་ལ་སྤུན་མཆེད་དམ་ཡང་ན་སྤུན་ཟེར་ལབ་ཀྱི་ཡོད་རེད་བ། འོ་ཡ། བྱས་ཙང་མཐུན་པ་སྤུན་བཞི། བྱ་སྲེག་པ་དང་རི་བོང་སྤྲེའུ་གླང་ཆེན་བཅས་ལ་མཐུན་པ་སྤུན་བཞི་ཟེར། ད་འདིའི་ནང་གི་སྤུན་དེ་ཡང་ང་རང་ཚོ་མི་རེད་མི་འདུག་ཨ། སེམས་ཅན་སྤུན་ཀྱག་བཞི། སྲོག་ཆགས། སྲོག་ཆགས་བཞི་དེ་ག་རེ་ག་རེ་ཟེར་ན། བྱ་སྲེག་པ་དང་རི་བོང་སྤྲེའུ་གླང་ཆེན། ཁོང་ཚོ་བཞི་ལ་ཡང་མཐུན་པ་སྤུན་བཞི་ལབ་དགོས་རེད། གང་ཡིན་ཞེ་ན་ས། སེམས་ཅན་བཞི་པོ་དེ་དག་བསམ་བློ་དང་སྤྱོད་ལམ་ཤིན་ཏུ་མཐུན་པའི་གྲོགས་པོ་སྤུན་མཆེད་ལྟ་བུ་ཡིན་ས། བྱས་ཙང་སེམས་ཅན་བཞི་པོ་དེ་ཚོ་ཁོང་ཚོ་སྤུན་ཀྱག་ག་རེ་ཅན་ཡིན་ཟེར་ལབ་དགོས་རེད་ཟེར་ན། སེམས་ཅན་བཞི་པོ་དེ་ཚོ་བསམ་བློ་བཏང་སྟངས་དང་ཨ་ནི་སྤྱོད་པ་འཁྱེར་སྟངས་དང་དེ་ཚོ་ཕར་ཚུར་ཨ་ནི་མཐུན་པོ་ཞེ་པོ་ཡོད་ཙང་ཨ་ནི་ཁོང་ཚོ་སྤུན་ཀྱག་ནང་བཞིན་གྱི་ཨ་ནི་གྲོགས་པོ་ཅིག་རེད། བྱས་ཙང་ཁོང་ཚོ་ལ་མཐུན་པ་སྤུན་བཞི་ལབ་དགོས་རེད་ས། ཉིན་ཞིག་གྲོགས་པོ་བཞི་པོས་རྒན་བཀུར་གཞོན་སྐྱོང་བྱ་ཆེད། ད་ཉི་མ་གཅིག་གྲོགས་པོ་བཞི་དེ་གྱད་ཀྱིས་ཨ་ནི་ཁོ་རང་ཚོ་ཕར་ཚུར་ཨ་ནི་རྒན་བཀུར་གཞོན་སྐྱོང་ལབ་ན་རྒན་པ་ལ་ཡ་གུས་ཞབས་བྱེད་ཡ་དང་གཞོན་པ་ལ་མར་བྱམས་སྐྱོང་བྱེད་ཡ་གི་ཆེད་དུ། རྒན་གཞོན་གྱི་གོ་རིམ་བརྟག་དཔྱད་བྱས་པ་རེད་ས། ད་སུ་སུ་ད་རྒན་གཞོན་གོ་རིམ་བརྩི་དགོས་ཡོད་ན། རྒན་པ་དེ་ལ་ཡ་གུས་ཞབས་བྱེད་དགོས་ར། ཆུང་བ་དེ་ལ་བྱམས་སྐྱོང་བྱེད་དགོས་ར། བྱས་ཙང་ཁོང་ཚོ་བཞི་དེ་གྱད་ཚུར་ཨ་ནི་རུག་རུག་བྱས་ནས་སུ་རྒན་པ་ཡོད་མེད་དང་པོ་བརྟག་དཔྱད་བྱེད་ཀྱི་ཡོད་རེད་ས། བརྟག་དཔྱད། རྒན་གཞོན་གྱི་གོ་རིམ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་པ་རེད་ཟེར་ན་སུ་རྒན་པ་ཡོད་མེད་ཞིབ་འཇུག་བྱས་ནས་བལྟས་རེད། བལྟས་པ་རེད། དེ་ཡང་གླང་པོ་ཆེ། ཨ་ནི་དང་པོ་དེ་ལ་ད་ཁོང་ཚོ་བརྟག་དཔྱད་བྱེད་པའི་སྐབས་སུ་དང་པོ་དེ་ལ་གླང་པོ་ཆེ་ག་རེ་ལབ་རེད་ཟེར་ན། ང་ས་འདིར་ཐོག་མར་སླེབས་དུས་ཤིང་ནྱ་གྲོ་དྷ་ངའི་ལུས་པོ་དང་མཉམ་པ་ཞིག་འདུག་ཟེར་ས། ང་དང་པོ་ས་ཆ་འདི་ལ་སླེབས་དུས་ཤིང་ནྱ་གྲོ་དྷ། ནྱ་གྲོ་དྷ་ལབ་ན་ཤིང་གཅིག་མིང་རེད་བ། བྱས་ཙང་ད་ལྟ་རི་མོའི་ནང་ལ་ཡོད་པ་ནང་བཞིན་རི་མོའི་ནང་ལ་ཨ་ནི་ཤིང་སྡོང་ཞིག་འདུག་ཨ། ཤིང་སྡོང་དེ་བྱས་ཙང་ཤིང་ནྱ་གྲོ་དྷ་གི་ཤིང་སྡོང་རེད་བ། བྱས་ཙང་ཁོང་ཚོ་ཤིང་སྡོང་དེ་ལ་བལྟས་ནས་ཨ་ནི་གླང་ཆེན་ག་རེ་ལབ་རེད་ཟེར་ན། ང་དང་པོ་ས་ཆ་འདི་ལ་སླེབས་དུས་ཤིང་ནྱ་གྲོ་དྷ་འདི་ཆེ་ཆུང་ག་འདྲས་འགྲོ་གི་འདུག་ཟེར་ན། ངའི་གཟུགས་པོ་དང་ཨ་ནི་མཐོ་ལོས་མཉམ་པ་ཞིག་འདུག་དེ་འདྲས་ལབ་རེད། དེ་འདྲས་ལབ་དུས་སྤྲེའུ་གིས་སྤྲེའུ་ག་རེ་ལབ་རེད། དང་པོ་ཤིང་འདི་ངའི་ལུས་ཚད་ཙམ་འདུག་ཟེར་སོང་། ད་སྤྲེའུ་གིས་ང་དང་པོ་དེ་སླེབས་པའི་སྐབས་སུ་ཤིང་འདི་ཨ་ནི་ངའི་གཟུགས་པོ་གི་མཐོ་ལོས་ཙམ་ཞིག་འདུག་ད་དེའི་རྗེས་ལ་རི་བོང་ག་རེ་ལབ་རེད། ཤིང་འདི་ལོ་མ་གཉིས་ལས་མེད་པའི་ཚེ། ཁོ་རང་རི་བོང་ཁོ་རང་འདི་སླེབས་པའི་སྐབས་སུ་ཨ་ནི་ཤིང་འདི་ལོ་མ་གཉིས་ལས་མེད་པ་དང་། སྐབས་དེ་དུས་ལོ་མ་གཉིས་ལས་མེད་པའི་སྐབས་སུ་ཁོ་རང་འདིར་སླེབས་དུས་ཁོ་རང་གིས་ངས་འདིའི་སྟེང་གི་ཟིལ་པ་བལྡགས་མྱོང་ཟེར་ས། བྱས་ཙང་ཁོ་རང་འདིར་སླེབས་དུས་ཨ་ནི་ཤིང་འདི་ལ་ལོ་མ་གཉིས་ལས་སྐྱེས་མི་འདུག་ལོ་མ་གཉིས་ལས་མེད་པའི་སྐབས་སུ་ངས་ལོ་མ་འདིའི་སྒང་ནས་ཟིལ་པ་བལྡགས་མྱོང་ས། བལྡགས་ས་དེ་ལ་ད་ཁྱེད་རང་ཚོས་ནམ་རྒྱུན་ང་རང་ཚོ་ཨ་ནི་དབང་པོ་ལྕེ་དེ་བེད་སྤྱོད་བཏང་ནས་ཨ་ནི་ཡ། ང་རང་ཚོ་ནམ་རྒྱུན་ཁ་སྐད་ལ་ལྕེ་ལག་རྒྱབ་ལྕེ་ལག་རྒྱབ་ཟེར་གོ་ར། བྱས་ཙང་ཡི་གེ་དངོས་གནས་ལ་བལྡགས་ཟེར་གོ། བྱས་ཙང་ཕ་གིའི་སྣོད་ཆས་དང་ཕོར་པ་དང་དེ་ཚོ་དེ་ལ་གཅིག་འབྱར་བསྡད་རྒྱུ་དེ་ལ་ཡ་ཨ་ནི་ལྕེ་ལེ་གི་ཡ་ལྕེ་ལག་རྒྱབ་པ་དེ་ལ་བལྡགས་ཟེར་གོ་ལབ་གོ་ར། ད་ག་ནང་བཞིན་ད་ང་རང་ཚོའི་བྱ་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད་བ། འཐུང་ཟེར་འདྲ། བལྡགས་ཟེར་འདྲ། རུས་པ་འཆའ་ཟེར་འདྲ། འོ་དེ་འདྲས་ཀྱི་བྱ་ཚིག་བེད་སྤྱོད་བཏང་སྟངས་མི་འདྲ་བ་ཡོད་པ་ནང་ནས་འདི་ཨ་ནི་བེད་སྤྱོད་བཏང་སྟངས་གཞན་པ་ཅིག་རེད། བྱས་ཙང་ཟིལ་པ་བལྡགས་མྱོང་ཟེར་ས་ད། འོ་རི་བོང་གིས་འདི་འདྲས་ལབ་རེད། བྱ་སྲེག་པས་ཀྱིས། ངས་ཤིང་འདིའི་ས་བོན་སྟེང་བྱ་བྲུན་བཏང་ནས་སྐྱེས་པ་ཡིན་ཞེས་སྨྲས་པས་ས། བྱ་སྲེག་པ་དེས་སྐད་ཆ་ག་རེ་བཤད་ཟེར་ན། ངས་ཤིང་འདིའི་ས་བོན་གྱི་སྟེང་ལ། ས་བོན་ལབ་ན་སོན། དང་པོ་གི་ཤིང་དེ་སྐྱེ་ཡག་གི་སོན་ཅིག་ཡོད་རེད་བ། སོན་དེའི་སྟེང་ལ་ཡ་བྱ་བྲུན་ལབ་ན། བྱ་གི་བཙོག་པ་ལ་བྱ་བྲུན། ཨོ། ད་ག་ནང་བཞིན། རྟ་ཡི་བཙོག་པ་ལ་ཨོང་རིལ་ཟེར་གྱི་འདུག་ཨ། ལུག་གི་ཨ་ནི་བཙོག་པ་ལ་ཡ་རིལ་མ་ཟེར་གྱི་འདུག་ཨ། འོ་དེ་འདྲའི་ནང་བཞིན་བྱས་ནས་བྱ་གི་བཙོག་པ་ལ་ཡ་བྱ་བྲུན་ཟེར་ལབ་དགོས། བྱས་ཙང་ས་བོན་གྱི་སྟེང་ལ་ཁོ་རང་གིས་བྱ་བྲུན་བཏང་ནས་ཨ་ནི་ཤིང་ན་ཡ་འགྲོ་ད་དེ་འདྲ་བྱས་ནས་སྐྱེས་རེད། ཨ་ནི་དེ་འདྲ་ལབ་དུས། ཁོ་རང་ཚོ་ལ་ད་སེམས་ཅན་བཞི་དེ་ཚོ་གི་སྐད་ཆ་དེ་གའི་ཚང་མ་བཤད་པའི་རྗེས་སུ་ད་སུ་རྒན་པ་ཡོད་མེད་དེ་ལམ་སང་ཧ་གོ་རེད། རྒན་ཤོས་བྱ་སྲེག་པ་རེད། དེའི་འོག་ལ་ཡ་རི་བོང་རེད། དེ་ནས་སྤྲེའུ་རེད། ཨ་ནི་ཆུང་ཤོས་དེ་གླང་པོ་ཆེ་རེད། ད་དེ་འདྲས་ཡིན་དུས་ཨ་ནི་ཁོ་ཚོས་གླང་པོ་ཆེ་དེ་འདྲས་བྱས་ན་རྒན་གཞོན་གོ་རིམ་དེ་འདྲས་ཡིན་པ་ཧ་གོ་རེད། རྒན་ཤོས་བྱ་སྲེག་པ་བྱས། དེའི་འོག་ལ་རི་བོང་བྱས། དེ་ནས་ཨ་ནི་སྤྲེའུ་བྱས། དེ་ནས་གླང་ཆེན་ཡིན་པ་བྱས། དེ་འདྲས་བྱས་ན་ཁོ་ཚོ་རྒན་ཤོས་ནས་མར་རིམ་པས་བྱས་ནས་ཨ་ནི་རྒན་ཤོས་སུ་ཡིན་པ། དེའི་འོག་ལ་སུ་ཡིན་པ། དེའི་འོག་ལ་སུ་ཡིན་པ། ཆུང་ཤོས་སུ་ཡིན་པ། འོ་དེ་འདྲས་བྱས་ནས་ཨ་ནི་ཧ་གོ་རེད་ས། དེ་ནས་ཁོ་ཚོ་རྒན་གཞོན་གོ་རིམ་ལྟར་གུས་ཞབས་དང་ཞེ་ས་བྱས་ས། བྱས་ཙང་ཨ་ནི་ཁོ་ཚོས་ད་རྒན་གཞོན་གོ་རིམ་ཤེས་ཚར་བའི་རྗེས་ལ་ཡ་ཨ་རྒན་པ་དེ་ཚོ་ལ་གུས་ཞབས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཞེ་ས་བརྒྱབ། སོ་སོ་ལས་ནམ་རྒྱུན་ང་རང་ཚོའི་མི་ཆོས་གཙང་མ་16་ནང་ལ་རིགས་མཐོ་བ་དང་རྒན་པ་རྣམས་ལ་སྲི་ཞུ་ཕུ་མདུད་བྱེད་པ་ཟེར་ནས་ཟེར་གྱི་ཡོད་རེད་བ། བྱས་ཙང་ཁོ་རང་ཚོའི་སེམས་ཅན་དེ་ཚོའི་ནང་ནས་ཡ་རྒན་པ་དེ་ལ་ཡ་ཞེ་ས་དང་གུས་ཞབས་བྱེད་ཀྱི་ཡོད་རེད། ལམ་ལ་འགྲོ་བའི་ཚེ། ད་ལམ་ཁ་ལ་འགྲོ་བའི་སྐབས་སུ་ཡང་། གླང་པོ་ཆེས་སྤྲེའུ་དང་སྤྲེའུས་རི་བོང་། རི་བོང་གིས་བྱ་སྲེག་པ་སྟེང་ནས་ཁྱེར་བ་སོགས་གུས་བཀུར་བྱས་སོ། ད་ཁོ་ཚོ་ཨ་ནི་ཆུང་ཤོས་ཀྱིས་ཁོ་རང་སྒང་ལ་སུ་ཡིན་པ་དེ་སྒལ་པ་ཁུར། ཨ་ནི་དེའི་སྒང་ལ་ཡང་ཁོ་རང་གི་སྒལ་པ་དེ་ཁུར། དེ་འདྲས་བྱས་ནས་ཨ་ནི་ལོ་ཆེ་ཤོས་དེ་གོ་ས་མཐོ་ཤོས་བྱས། ལོ་ཆུང་ཤོས་དེ་གོ་ས་དམའ་ཤོས་བྱས་ནས་ཁོ་ཚོ་དེ་འདྲས་བྱས་ནས་གོ་ས་དམའ་བ་དམའ་བ་གིས་མཐོ་བ་མཐོ་བ་ལ་ཡང་གུས་ཞབས་བྱས་ནས་ཨ་ནི་དེ་འདྲས་བྱས་ནས་ཨ་ནི་ལམ་ཁ་ལ་འགྲོ་དུས་ཡང་དེ་འདྲས་བྱས་ནས་འཁྱེར་འགྲོ་དགོས་ཡོད་རེད་ས། བཏེགས་ནས་ལབ་ན་བཀྱགས་ནས། ཡར་བཀྱགས་པའི་དོན་དག་རེད། བྱ་སྲེག་པ་བཏེགས་ནས་ཁྱེར་བ་སོགས་གུས་བཀུར་ཡང་བྱས་སོ་ས། གུས་བཀུར་བྱེད་ཀྱི་ཡོད་རེད། དེ་ནས་བྱ་སྲེག་པས་སྨྲས་པ་ས། དེ་ནས་བྱ་སྲེག་པས་ཀྱིས་སྨྲས་པ་ལབ་ན་ཁ་སང་སྔོན་དུ་ཞུས་པ་ནང་བཞིན་བྱས་ནས་བཤད་པ་རེད་བ། ད་ནས་བཟུང་ང་ཚོས་འབུ་སྲིན་དང་སྲོག་ཆགས་རིགས་མི་གསོད་པ་དང་། ད་ཁོང་ཚོ་གི་སྐད་ཆ་ག་རེ་བྱས་སོང་། ཁོ་རང་ཚོ་རྒན་གཞོན་གོ་རིམ་འདི་གའི་ཚང་མ་ཨ་ནི་ཧ་གོ་ཚར་བའི་རྗེས་ལ་ཡ་ཨ་ནི་བྱ་སྲེག་པ་གིས་ག་རེ་ལབ་རེད་ཟེར་ན། ད་ནས་བཟུང་སྟེ་ད་ལྟའི་གི་དུས་ཚོད་འདི་ནས་བརྩིས་ཏེ་ཨ་ནི་ང་ཚོས་འབུ་སྲིན་དང་སྲོག་ཆགས་དེ་ཚོ་ཅི་ཨ་ནི་བསད་ཀྱི་མེད། ད་ག་ནང་བཞིན་རྐུ་མ་ཡང་རྐུ་གི་མེད། ལོག་གཡེམ་མི་བྱ་ཟེར་ན་ཨ་ནི་སོ་སོ་གི་ཨ་ནི་སྐྱེ་དམན་མ་ཡིན་པ་དང་དེ་ཚོ་མཉམ་དུ་ཡང་ཨ་ནི་ལུས་འབྲེལ་དེ་འདྲ་བྱེད་ཀྱི་མེད། ད་ག་ནང་བཞིན་ཨ་ནི་སྐད་ཆ་རྫུན་མ་བཤད་ཀྱི་མེད། ད་ག་ནང་བཞིན་ཆང་འཐུང་གི་མེད། ཞེས་བསླབ་པའི་གཞི་ལྔ་ལ་ཨ་ནི་སྤྱོད་པར་ཁས་བླངས་སོ། བྱས་ཙང་བསླབ་པའི་གཞི་ལྔ་ལབ་དུས་ད་འདི་ཁྱེད་རང་ཚོའི་ཨ་ནི་འདུལ་བའི་གི་ཚིག་ཅིག་རེད། འདུལ་བ་ལབ་དུས་ད་ང་རང་ཚོའི་བོད་ལ་ཆ་བཞག་ཡོད་ན་ཨ་ནི་གྲྭ་པ་ཡག་པོ་བྱས་ནས་བསྡད་དགོས་ཡོད་ན་ཨ་ནི་འདུལ་བའི་ནང་གི་འདུལ་བ་ཟེར་དུས་ཨ་ནི་གྲྭ་པ་གི་སྒྲིག་འཛུགས་བཤད་རྒྱུ་གི་ཆོས་ཀྱི་བྱེ་བྲག་ཅིག་རེད། ཆོས་ཀྱི་ནང་གསེས་ཅིག་རེད། བྱས་ཙང་གྲྭ་པ་དེ་ཚོ་གིས་ཨ་ནི་སོ་སོའི་སྤྱོད་པ་ག་འདྲས་ཡག་པོ་སྲུང་བ་ནང་བཞིན་ཨ་ནི་ང་ཚོ་ཡང་སོ་སོའི་སྤྱོད་པ་ཡག་པོ་སྲུང་གི་ཡིན་ཟེར་ནས་ཨ་ནི་ཁོ་ཚོ་ཁས་ལེན་བྱེད། དེ་བཞིན་བྱ་སྲེག་པས་བྱའི་རིགས་ཐམས་ཅད་དང་། ད་ག་ནང་བཞིན་བྱ་སྲེག་པས་ཀྱིས་ཨ་ནི་བྱ་གི་རིགས་ཚང་མ་ཁོ་རང་ཚོ་བྱ་རིགས་ད་བྱ་རིགས་ཟེར་དུས་ང་ཚོ་འདབ་ཆགས་ཚང་མ་ལ་ཡ་ཨ་ནི་འདབ་ཆགས་ཟེར་གོ་རེད། བྱའི་རིགས་ཚང་མ་ལ་འདབ་ཆགས་ཟེར་གོ་རེད། བྱས་ཙང་འདབ་ཆགས་ཚང་མ་དང་རི་བོང་གིས་རི་བོང་ཁོ་རང་ཚོའི་ཡང་རི་བོང་གི་རིགས་དེ་ཚོ། ད་ག་ནང་བཞིན་སྤྲེའུ་གིས་སྤྲེའུ་ཁོ་རང་ཚོའི་རིགས་དེ་ཚོ། གླང་ཆེན་གྱིས་གླང་ཆེན་ཁོ་རང་གི་རིགས་དེ་ཚོ་དང་། ཨ་ནི་སྟག་སེང་གེ་ཝ་མོ། འོ་དེ་ཚོ་ཚང་མ་ལོ་ལ་ཡ། བསླབ་པའི་གཞི་ལྔ་ལ་བཀོད་པ་ཟེར་ན་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་རྐུ་མ་མ་རྒྱག་ཡ་དང་ལོག་གཡེམ་མ་བྱེད་ཡ་རྫུན་མ་མ་བཤད་ཡ་ཨ་ནི་སྲོག་མ་གཅོད་པ་དེ་འདྲའི་གི་ཨ་ནི་སྤྱོད་པ་ཡག་པོ་དེ་ཚོ་ལ་ཡ་ཨ་ནི་སྤྱོད་པ་ཡག་པོ་དེ་ཚོ་བྱེད་བཅུག་དགོས་རེད། བསླབ་པའི་གཞི་ལྔ་ལ་བཀོད་པས་ཟེར་ན་ཨ་ནི་སྤྱོད་པ་ཡག་པོ་བྱེད་ཡ་གི་ཨ་ནི་གོམས་གཤིས་བཟང་པོ་དེ་ལ་ཡ་ཨ་ནི་གོམས་གཤིས་བཟང་པོ་དེ་བྱེད་བཅུག་པ་ཡིན་པ་སོང་ཙང་ཡུལ་དེའི་གཅན་གཟན་དང་རི་དྭགས་འདབ་ཆགས་སོགས་དུད་འགྲོ་རྣམས་མཛའ་མཐུན་བག་ཕེབས་ངང་གནས་ཤིང་། བྱས་ཙང་ད་ཁོང་ཚོ་ཚང་མ་གི་སྤྱོད་པ་ཡག་པོ་དེ་འདྲས་བྱས་ནས་སོ་སོས་སྤྱོད་པ་ཡག་པོ་བྱས། སོ་སོ་གི་རིགས་གཅིག་པ་དེ་ཚོ་ལ་ཡང་སྤྱོད་པ་ཡག་པོ་བྱེད་སྟངས་དེ་གས་ཚང་མ་བསླབ་པ་སོང་ཙང་། ལུང་པ་དེ་ད་གཅན་གཟན་ཟེར་ན་ཤ་ཟ་མཁན་གྱི་སྡེར་མོ་ཅན་གྱི་སེམས་ཅན་དེ་ཚོ། ད་ག་ནང་བཞིན་རི་དྭགས་ཟེར་ན་ཨ་ནི་རྨིག་པ་ཅན་གྱི། ད་ངས་ཁ་སང་ཁྱེད་རང་ཚོ་ལ་ཡ་གཅན་གཟན་དང་རི་དྭགས་ཀྱི་ཁྱད་པར་ཞུ་བ་ནང་བཞིན་བྱས་ནས་རི་དྭགས་ཟེར་ན་ རྩྭ་ཟས་ཆུ་འཐུང་བྱེད་མཁན་གྱི་ཨ་ནི་སེམས་ཅན་དེ་ཚོ་ལ་རི་དྭགས། ད་ག་ནང་བཞིན་ཨ་ནི་གཤོག་པ་ཡོད་ཡོད་འདབ་ཆགས། དུད་འགྲོ། དུད་འགྲོ་གོང་དུ་འགྲེལ་བཤད་རྒྱག་པ་ནང་བཞིན། རྐང་ལག་བཞི་ས་ལ་བཙུགས་ནས་མགོ་བོ་གུག་གུག་བྱས་ནས་འགྲོ་མཁན་དེ་ཚོ་ལ་དུད་འགྲོ་ཟེར་ལབ་ཡོད་རེད། འོ་ད་དེ་གའི་སེམས་ཅན་རིགས་དེ་ཚོ་ཚང་མ་ཕར་ཚུར་མཐུན་པོ་བྱས། ཨ་ནི་ཚང་མ་ཞི་བདེའི་ངང་ནས་གཅིག་གཅིག་བསད་རེས་མ་བྱེད་ཡ་བསད་རེས་བྱེད་ཡ་གི་དངངས་སྐྲག་དེ་འདྲའི་སྒང་ནས་བསྡད་མ་དགོས་པ་བྱས་ཚང་མ་སེམས་པ་ལྷོད་ལྷོད་ངང་ནས་ཨ་ནི་བསྡད་ཡ་བྱུང་རེད། དེ་ལ་བརྟེན་ནས་ཡུལ་དེར་ཆར་ཆུ་དུས་སུ་བབས་པ་དང་། དེ་འདྲ་ཡིན་པ་སོང་ཙང་ད་མི་ཚང་མ། མི་དང་སེམས་ཅན་དང་རི་དྭགས་དང་འདབ་ཆགས་གཅན་གཟན། དེ་ཚོ་ཚང་མ་ཕར་ཚུར་མཐུན་པོ་བྱས་ནས་བསྡད་པ་སོང་ཙང་ང་རང་ཚོ་ནམ་རྒྱུན་བོད་པའི་གཏམ་དཔེ་ནང་ལ། ནང་བཀྲ་ཤིས་ན་ཕྱིའི་དོན་འགྲུབ། ནང་བཀྲ་མ་ཤིས་ན་ཕྱིའི་དོན་མི་འགྲུབ་བྱས་ནས་བཤད་ཀྱི་ཡོད་རེད་བ་ན། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་སེམས་ཅན་དེ་ཚོ་ཕར་ཚུར་མཐུན་པོ་བྱས་ནས་བསྡད་པ་སོང་ཙང་ཨ་ནི་ཕྱི་གི་ཨ་ནི་དོན་དེ་ཚོ་ཡག་པོ་གྲུབ་ནས་ཆར་པ་ཨ་ནི་དུས་ཐོག་ལ་བབས་ཡ་དང་ད་ག་ནང་བཞིན་ཆར་པ་དུས་ཐོག་ལ་བབས་པར་བརྟེན་ནས་ཨ་ནི་རྩྭ་ཆུ་ཡག་པོ་སྐྱེ་ཡ། ཨ་ནི་ཞིང་ཁ་དེ་ཚོ་ཡག་པོ་སྐྱེ་ཡ། འོ་དེ་འདྲའི་གི་ཨ་ནི་བཀྲ་ཤིས་པའི་ཨ་ནི་གནས་ཚུལ་དེ་འདྲ་བྱུང་རྗེས། མི་དེ་ཚོ་ཚང་མ། མི་དང་སེམས་ཅན་དུད་འགྲོ་ཚང་མ་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བ་རེད་ས། ཨ་ནི་ཁོ་ཚོ་ཨ་ནི་གཅིག་གཅིག་ལ་གནོད་སྐྱེལ་ནས་ཟ་རེས་བྱེད་མ་དགོས་པ་བྱས། རང་བྱུང་གི་རྩྭ་དང་ཆུ་དང་རང་བྱུང་གི་ཟས་དེ་ཚོ་ཚང་མ་རང་བཞིན་གྱིས་ཡག་པོ་བྱུང་ནས། སྲོག་ཆགས་དེ་ཚོ་ཚང་མ་བདེ་བོ་སྐྱིད་པོའི་ངང་ནས་འཚོ་བ་སྐྱེལ་ཐུབ་པ་དེ་འདྲ་བྱུང་རེད། བྱས་ཙང་ད་ཁོ་ཚོ་ཕར་ཚུར་མཐུན་པོ་བྱས་ནས་ཨ་ནི་ཆར་པ་དུས་ཐོག་བབས་ཡ་དང་རྩྭ་ཆུ་ཡག་པོ་སྐྱེ་ཡ་དང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲ་བྱུང་བ་ཡིན་པ་སོང་ཙང་། ད་ཚུལ་དེ་ལབ་ན་གནས་སྟངས་དེ། ཚུལ་དེ་ལབ་ན། དེ་འདྲའི་གི་སྐོར་དེ་དྲང་སྲོང་མངོན་ཤེས་ཅན་ཞིག་གིས་མཁྱེན་ཏེ། དྲང་སྲོང་ཟེར་ན་ད་ང་རང་ཚོ་ལུས་སེམས་དྲང་པོར་སྲོང་བ་ལབ་ཀྱི་ཡོད་རེད་བ། བྱས་ཙང་དྲང་སྲོང་ལབ་དུས་ང་རང་ཚོ་ད་ཤིང་ནགས་ནང་ལ་སྒོམ་བརྒྱབ་ནས་སྲོག་མ་བཅད། སྡིག་པ་མ་བསགས། དེ་འདྲའི་གི་བྱེད་མཁན་གྱི་ཨ་ནི་ཆོས་ཁོ་ན་བྱས་ནས་བསྡད་མཁན་གྱི་ཨ་ནི་དྲང་སྲོང་དེ་འདྲས་ཟེར་ནས་ལབ་ཀྱི་ཡོད་རེད། བྱས་ཙང་དྲང་སྲོང་དེ་འདྲའི་མངོན་ཤེས་ཡོད་རྒྱུ་ཅིག་གིས་ཨ་ནི་ཧ་གོ་བྱས། མཁྱེན་ཏེ་ན་ཤེས་ཏེ། མངོན་ཤེས་ཅན་ཞིག་མངོན་ཤེས་ཤེས་པ་ཟེར་ན་ཁྱེད་རང་ཚོས་གཅིག་བྱས་ན་མངོན་ཤེས་མངོན་ཤེས་ཟེར་དེ་ཁྱེད་རང་ཚོས་དེ་སྔོན་ལ་ཡ་གསན་མྱོང་ཡོད་ཀྱི་མ་རེད། ང་རང་ཚོའི་བོད་པའི་གི་ད་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་གྱི་མི་ཁ་ཤས་ཀྱིས་མ་འོངས་པ་ག་རེ་ཡོང་གི་ཡོད་མེད་ཨ་ནི་ཤེས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་བླ་མ་ཁ་ཤས་ལ་ཡང་ང་རང་ཚོ་ཐུགས་དམ་ཞུས་ཟེར་ལབ་དུས་ག་རེ་ལབ་པ་རེད་ཟེར་ན། མ་འོངས་པ་ང་ཚོ་མ་འོངས་པ་ངེད་ཀྱི་ལས་ཀ་འདི་འདི་འདྲས་འདི་འདྲས་ག་འདྲས་ཡོང་ས་རེད་ལབ་ནས་མ་འོངས་པའི་སྐོར་ལ་ཡང་བཀའ་འདྲི་ཞུ་གི་འདུག་འོ་དེ་ཁོ་རང་ཚོས་མངོན་ཤེས་མཁྱེན་གྱི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཀའ་འདྲི་ཞུ་དགོས་རེད། བྱས་ཙང་མངོན་ཤེས་མ་འོངས་པ་གི་གནས་ཚུལ་ཧ་གོ་མཁན་གྱི་དྲང་སྲོང་དེ་འདྲས་ཅིག་གིས་ཨ་ནི་གནས་སྟངས་དེ་ཧ་གོ་རེད། ད་ག་ནང་བཞིན་མ་འོངས་པ་ཙམ་མ་ཟད། ད་ལྟ་དང་འདས་པ་གི་གནས་ཚུལ་དེ་ཡང་ཁོ་རང་གིས་ཨ་ནི་དངོས་སུ་མིག་གིས་མ་མཐོང་བ་ཡིན་ན་ཡང་རྟགས་དང་རྒྱུ་མཚན་དང་དེ་འདྲའི་མང་པོ་ཞིག་ལ་བརྟེན་ནས་ཁ་སང་ང་ཚོ་ཨ་ནི་མངོན་གྱུར་དང་ལྐོག་གྱུར་ལབ་ནས་ང་རང་ཚོ་གོང་གི་སློབ་ཚན་གཅིག་ནང་ལ་སྦྱངས་ཟིན་པ་ནང་བཞིན་བྱས་ནས་ཨ་ནི་གནས་སྟངས་དེ་དྲང་སྲོང་འདིས་ཨ་ནི་མངོན་པར་ཤེས་པ་ལ་བརྟེན་ནས། མངོན་པར་ཤེས་པ་དེ་ཧ་གོ་བྱས་ཡུལ་གྱི་རྒྱལ་པོ་དང་། ལུང་པ་དེའི་རྒྱལ་པོ་དང་བློན་པོ་དེ་ཚོ། ད་ག་ནང་བཞིན་གྲོང་གི་མི་མང་། གྲོང་ལབ་ན་ད་དེའི་ནང་ལ་ཡང་གྲོང་ཚོའི་ནང་ལ་ཡོད་མཁན་གྱི་མི་མང་ཚང་མ་གི་ཐམས་ཅད་ལ་དངོས་སུ་བསྟན་པས་སོ། ད་དྲང་སྲོང་དེས་ཁོང་ཚོའི་སྲོག་ཆགས་བཞི་དེ་ཚོས་ད་བྱ་བ་བཟང་པོ་བྱེད་རྒྱུ་དེ་གའི་ཚང་མ་གྲོང་ཚོའི་ནང་གི་མི་མང་དང་རྒྱལ་པོ་དང་བློན་པོ་ཚང་མ་ལ་མར་སྟོན་བྱས། སྟོན་དུས་ཨ་ནི་ཐམས་ཅད་ཚང་མ་ངོ་མཚར་ཞིང་ཟེར་ན་དཔེ་ཧང་སང་བ་འདྲ་བོ་བྱས་ནས། ཡ་མཚན་ཆེན་པོ་འདྲ་བོ་སྐྱེས་ནས། ངོ་མཚར་ཞིང་རྗེས་སུ་ཡི་རངས་ཏེ། ཡ་མཚན་ཆེན་པོ་འདྲ་བོ་བྱུང་། ཨ་ནི་ཡག་པོ་རེད་བསམ་བསམ་གི་ཨ་ནི་སེམས་ནང་ལ་ཡ། ད་ཁོང་ཚོའི་བྱེད་སྟངས་དེ་ད་དཔེ་ཡག་པོ་བྱུང་ཤག་བསམ་ནས། ཨོ། དེ་འདྲས་ཀྱི་བསམ་བློ་ཅིག་ཡི་རང་བ་ཟེར་ན་ཁོང་ཚོའི་བྱེད་སྟངས་དེ་ལ་ཡ་ཨ་ནི་ཡིད་དགའ་བའི་རྣམ་པ་བསྟན་པ། ཡི་རངས་ཏེ་དེ་དག་གིས་ཀྱང་། ད་དེ་དག་དེ་སུ་ལ་གོ་དགོས་ཟེར་ན་གྲོང་ཚོའི་ནང་གི་མི་དང་རྒྱལ་པོ་དང་བློན་པོ་དེ་ཚོས་ཡང་ཨ་ནི། སྲོག་གཅོད་པ་དང་མ་བྱིན་པ་ལེན་པ། འདོད་ལོག་སྤྱོད་པ། རྫུན་ཚིག་དང་། རྫུན་ཚིག་ལབ་ན་སྐད་ཆ་རྫུན་མ། མྱོས་བྱེད་བཅས་སྤངས་པས་ས། ཨ་ནི་ཀུན་ལ་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ངོ་ས། ད་དེ་འདྲ་ཡིན་དུས་ད་དྲང་སྲོང་མངོན་ཤེས་ཅན་དེས། གོང་གི་སེམས་ཅན་བཞི་པོ་དེ་ཚོའི་ལས་ཀ་ཡ་རབས་བྱེད་རྒྱུ་དེ་ཚོ་ཚང་མ་གྲོང་ཚོའི་མི་མང་དེ་ཚོ་ལ་བསྟན་དུས་གྲོང་ཚོའི་མི་མང་དེ་ཚོ་ཨ་ནི་ཧང་སང་འདི་དཔེ་ཡག་པོ་རེད་ཤག་ང་ཚོ་ཡང་དེ་འདྲ་བྱེད་དགོས་འདུག་ཟེར་ནས་ ཁོང་ཚོས་བསླབ་བྱ་ལེན་ནས་ཨ་ནི་དེ་ནས་བཟུང་སྟེ་མི་དེ་ཚོས་ཡང་སྲོག་བཅད་ཀྱི་ཡོད་མ་རེད། ད་ག་ནང་བཞིན་རྐུན་མ་རྐུ་གི་ཡོད་མ་རེད། འདོད་ལོག་སྤྱོད་ཀྱི་ཡོད་མ་རེད། སོ་སོ་ཨ་ནི་འདོད་པ་ཡོད་རྒྱུ་དེ་ལ་ཡང་ཨ་ནི་སོ་སོའི་འདོད་པ་ལ་བརྟེན་ནས་ཨ་ནི་སྤྱོད་པ་ལོག་པ་དེ་འདྲ་བྱེད་པ། དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་ཚིག་རྫུན་མ་བཤད་ཀྱི་ཡོད་མ་རེད། སྐད་ཆ་རྫུན་མ་ཟེར་གོ་ར། མྱོས་བྱེད་བཅས་སྤངས་པས་སོ། མྱོས་བྱེད་ལབ་ན་ད་ཆང་ཨ་རག་གི་རིགས། ད་དེང་སང་ཡིན་ན་ད་ཐ་མག་ཉལ་ཐ་གི་རིགས་དེ་ཚོ་ཚང་མ་སྤངས་བྱས། མི་ཚང་མ་མཐུན་པོ་བྱས་དགའ་བོ་སྐྱིད་པོ་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་རེད། བྱས་ཙང་མི་དེ་ཚོ་ཚང་མ་ཨ་ནི་གོང་གི་ལས་ཀ་སྡུག་ཅག་དེ་གྱད་ཚང་མ་མ་བྱས་པ་ཡིན་ན་མི་ཚང་མ་སྐྱིད་པོ་བྱུང་རེད་ས། གླུ་གཞས་ད་འོ་དེ་གླུ་གཞས་འདུག་ཨ། ཁྱེད་རང་ཚོ་ཟེར་ཡ། དུད་འགྲོ་སེམས་ཅན་ཡིན་ཡང་། དམ་ཚིག་མིག་ལྟར་བསྲུངས་ན། པད་མ་དཀར་པོ་ཇི་བཞིན། དྲི་ཞིམ་རྒྱང་དུ་ཁྱབ་ཡོང་ས། ད་འདི་ག་རེ་ཟེར་བ་རེད་ཟེར་ན་ཡང་། དུད་འགྲོ་སེམས་ཅན་ཡིན་པ་ཡིན་ནའི། ད་ང་རང་ཚོ་ནམ་རྒྱུན་མི་ཟེར་དེ་ཨ་ནི་དུད་འགྲོ་སེམས་ཅན་ལས་རིག་པ་དང་བསམ་བློ་བཏང་སྟངས་གང་ཅིའི་ཐོག་ནས་ཡག་ག་ཡོད་ཟེར་ལབ་དགོས་རེད་བ། བྱས་ཙང་། ད་ང་ཚོ་མི་ད་ཕར་བཞག་ཞིག་དུད་འགྲོ་སེམས་ཅན་ཡིན་པ་ཡིན་ནའི། ཕར་ཚུར་དམ་ཚིག་དེ། གཅིག་གཅིག་ལ། དམ་ཚིག་ཟེར་དུས་ཕར་ཚུར་ད་གཅིག་བསམ་བློ་བཏང་སྟངས། མི་གཉིས་བར་དང་ཐ་ན་ཡང་། མི་གཅིག་དང་ཡང་དེ་ཁོ་རང་གི་གྲོགས་པོ་མང་པོ་ཡང་ན་སྤྱི་ཚོགས་དེ་ཚོ་བར་ལ་ཡ་བསམ་བློ་བཏང་སྟངས་དེ། ང་ཚོའི་བར་གྱི་འདུ་ཤེས་དེ། བརྩེ་སེམས་དེ་དེང་སང་བྱས་ན། བརྩེ་སེམས་དེ་ཨ་ནི་མིག་ནང་བཞིན་ད་ང་རང་ཚོ་མིའི་གཟུགས་པོ་གཅིག་ལ་ཆ་བཞག་ན་ཨ་ནི་མིག་དེ་གལ་ཆེ་ཤོས་རེད་བ། བྱས་ཙང་ང་ཚོའི་མིག་ལ་ག་ཚོད་སྲུང་སྐྱོབ་བྱེད་དགོས་འདུག་དེ་འདྲ་ཡིན་དུས་མིག་ལ་སྲུང་སྐྱོབ་བྱས་པ་ནང་བཞིན། དུད་འགྲོ་སེམས་ཅན་དེ་ཚོ་ཡིན་ན་ཕར་ཚུར་གཅིག་གཅིག་བར་གྱི་བརྩེ་སེམས་དེ་ལ་ཨ་ནི་སྲུང་སྐྱོབ་དེ་འདྲ་བྱས་པ་ཡིན་ན། པད་མ་དཀར་པོ་ཇི་བཞིན། མེ་ཏོག་པད་མ་དཀར་པོ་ནང་བཞིན་བྱས་ནས་ཨ་ནི། དྲི་ཞིམ་རྒྱང་དུ་ཁྱབ་ཡོང་ལ་སོགས། པད་མ་དཀར་པོ་དེ་ག་པར་ཡོད་ཡིན་ནའི་དེ་ནས་ཨ་ནི་པད་མ་དཀར་པོ་དེ་དྲི་མ་ཞིམ་པོ་དེ་པད་མ་དཀར་པོ་ཁོ་རང་ཡོད་སའི་ས་ཆ་དེ་ནས་ཨ་ནི་ཐག་རིང་པོ་ལ་ཁྱབ་ཐུབ་ཀྱི་རེད། དུད་འགྲོ་སེམས་ཅན་ཡིན་པ་ཡིན་ན་ཁོ་རང་ཚོ་ཨ་ནི་བརྩེ་སེམས་དེ་ཡག་པོ་བྱས་ནས་སྲུང་བསྡད་པ་ཡིན་ན་ཁོང་ཚོའི་ཨ་ནི་བརྩེ་སེམས་དེ་ཨ་ནི་གོང་གི་སྒྲུང་ནང་ལ་ནང་བཞིན་ལུང་པ་ཁོ་རང་བདེ་སྐྱིད་ཡོང་ཡ་ལ་ཕན་ཐོགས་བྱུང་སོང་། བྱས་ཙང་ད་ལྟ་ང་ཚོ་དྲི་ཞིམ་རྒྱང་དུ་ཁྱབ་ཡོང་ས་དེ་ལེགས་བཤད་ནང་ལ་ཡ། དྲི་ཞིམ་དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་བསྐོར་ལ་ཡོད། བྱས་ཙང་པད་མ་ལ་ཨ་ནི་དྲི་མ་ཞིམ་པོ་ཅིག་ཁ་གི་ཡོད་ན་ཨ་ནི་ཐག་རིང་པོ་ལ་བསྡད་ཀྱོག་བུང་བ་དེ་ཚོ་ཚུར་འཁོར་གི་ཡོད་རེད་བ། བྱས་ཙང་སྤྱི་ཚོགས་ནང་ལ་མི་དང་མི་བར་གྱི་བརྩེ་སེམས་དེ་ཡག་པོ་བྱས་ནས་བསྡད་པ་ཡིན་ན་མི་ཕར་ཚུར་ཚང་མ་མཉམ་དུ་རུག་རུག་བྱས་ནས་འཆམ་པོ་བྱས་ནས་ཨ་ནི་སྐྱིད་པོ་བྱས་ནས་བསྡད་ཐུབ་ཀྱི་རེད། འོ་དེ་ཤེས་དགོས་རེད། རྒན་བཀུར་གཞོན་སྐྱོང་བྱས་ཏེ། མིག་དཔེ་བཟང་པོ་བསྟན་བྱུང་། བསླབ་པའི་གཞི་ལྔར་བརྟེན་ནས། ཡུལ་ལུང་བདེ་ལ་བཀོད་སོང་ས། བྱས་ཙང་ད། གོང་གི་སེམས་ཅན་དེ་ཚོ་རྒན་བཀུར་གཞོན་སྐྱོང་བྱས་སོང་། རྒན་པ་ལ་གུས་བཀུར་བྱས། གཞོན་པ་ལ་བྱམས་སྐྱོང་བྱས་རོགས། འོ་དེ་འདྲས་བྱས་རྗེས་མི་དེ་ཚོ་ལ་ཡ། ད་གིན་གོང་གི་སྒྲུང་ནང་བཞིན་བྱས་ན་རྒྱལ་པོ་དང་བློན་པོ་དང་དེ་ཚོ་ལ་ཡ། ཨ་ནི་མིག་དཔེ་བཟང་པོ་ལྟ་ཡ་ཅིག་ཆགས་སོང་། དེ་འདྲས་ཆགས་དུས་ཨ་ནི། ཁོ་ཚོས་ད་འདབ་ཆགས་དང་རི་དྭགས་དེ་ཚོ་གི་བསླབ་པའི་གཞི་ལྔ་ལ་ཡ་བརྟེན་ནས་ཕར་ཚུར་མཐུན་པོ་ཆགས་ཏེ་བྱུང་རོགས། བྱས་ཙང་ཨ་ནི་ཁོ་ཚོའི་གི་བསླབ་པའི་གཞི་ལྔ་ཟེར་ན་ད་སྤྱོད་པ་ལོག་པ་བྱེད་སྟངས་དེ་ཚོ་ཕར་སྤངས་ཡག་པོ་བྱས་དེ་ཚུར་ལེན་པ་ཡིན་པ་སོང་ཙང་ཁོ་ཚོ་ལ་གོང་གི་སེམས་ཅན་དེ་ཚོ་ལ་བརྟེན་ནས་ལུང་པ་དེའི་མི་དེ་ཚོ་ཚང་མ་ཡང་ཨ་ནི་བདེ་བོ་དང་སྐྱིད་པོ་གི་ངང་ནས་མི་ཚེ་སྐྱེལ་ཡ་བྱུང་སོང་། འོ་དེ་ཟེར་གྱི་ཡོད་རེད། ད་ཡང་འདིའི་འོག་ལ་གཏམ་དཔེ་ཞིག་འདུག་ཨ། གཏམ་དཔེ་དེ་ནང་ལ་གཅིག་ཕན་གཅིག་གྲོགས། གཅིག་ཕན་གཅིག་གྲོགས་ལབ་དུས། ཕར་ཚུར་ཕན་ཡག་གི་ཆེད་དུ་གཅིག་གིས་རོགས་པ་གཅིག་གིས་བྱེད་ཀྱི་ཡོད་རེད་ཨ། བྱས་ཙང་འཛམ་བུ་གླིང་འདིའི་སྒང་གི་མི་སུ་ཡིན་པ་ཡིན་ནའི་སོ་སོ་གཅིག་གཅིག་པོ་ལ་བསྡད་ཐུབ་ཀྱི་ཡོད་མ་རེད། སོ་སོ་གཅིག་གཅིག་པོ་བསྡད་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ཕར་ཚུར་གཅིག་གཅིག་རོགས་པ་བྱེད། གཅིག་གཅིག་རོགས་པ་བྱས་པ་ཡིན་ན་ཨ་ནི་ད་ལྟ་ཕར་རོགས་པ་བྱས་ན་མཇུག་མ་ཚུར་ཕན་ཐོགས་སྲིད་པ་རེད། ང་རང་ཚོའི་གཏམ་དཔེ་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མི་དེར་རེ་མི་དགོས་པ་དང་ལམ་དེར་འགྲོ་མི་དགོས་པ་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་ད་ལྟ་ཕར་ཕན་ཐོགས་བྱས་པ་ཡིན་ན་མཇུག་མ་ཡང་མི་དེ་ཚུར་ཕན་ཐོགས་ཐུབ་ཡག་གི་དུས་ཚོད་ཅིག་ཤར་གྱི་རེད་ཟེར་ལབ་པ་རེད། བྱས་ཙང་ཨ་ནི་ཕར་ཚུར་གཅིག་གིས་གཅིག་ལ་ཕན་ཐོགས་བྱས་ནས་རོགས་པ་བྱེད་པ་རེད། ང་རང་ཚོ་ག་རེ་ད་གྲ་ན་རོ་གྲོ་ག་ས་གྲོགས་ཟེར་དེ་ཨ་ནི་ར་ན་རོ་རོ་ག་ས་རོགས། རོགས་པ་ཟེར་དེ་ནས་ཚིག་དེ་ཚུར་བྱུང་རྒྱུ་རེད། བྱས་ཙང་ཨ་ནི་གཅིག་ལ་ཕན་ཐོགས་ཡོང་ཡ་ཆེད་དུ་གཅིག་གིས་རོགས་པ་བྱེད་ཡ་དེ་ལ་ཡ་ཨ་ནི་གཅིག་ཕན་གཅིག་གྲོགས་ཟེར་ལབ་པ་རེད། རྒན་བཀུར་གཞོན་སྐྱོང་། རྒན་བཀུར་ལབ་དུས་རྒན་ལབ་ན་ལོ་རྒན་པ་རེད་བ། བཀུར་ལབ་ན་བཀུར་སྟི་གུས་ཞབས་གུས་བཀུར་ཟེར་དོ། བྱས་ཙང་རྒན་པ་ལ་གུས་བཀུར་བྱེད་པ་རེད། བྱིས་པ་དེ་དང་། གཞོན་སྐྱོང་། གཞོན་པ་ལ་ཡང་བྱམས་སྐྱོང་། གཞོན་སྐྱོང་ཟེར་དུས་བྱམས་སྐྱོང་། འོ་ལོ་ཆུང་བ་དེ་ཚོ་ལ་བྱམས་སྐྱོང་བྱས་པ་ཡིན་ན། མི་སྨོན་རང་སྐྱིད། མི་སྨོན་རང་སྐྱིད། བྱས་ཙང་དཔེ་ཆ་བཞག་ན་ཁྱིམ་ཚང་གཅིག་ལ་ཆ་བཞག་པ་ཡིན་ན། ནང་གཅིག་ལ་ཆ་བཞག་པ་ཡིན་ན། འོ་ནང་དེ་པཱ་ལགས་དེ་ལ་ཡ་པཱ་ལགས་ཨ་མ་ལགས་དེ་ལ་ཡ་འོག་གི་ཨ་ནི་སྤུ་གུ་དེ་ཚོ་ཚང་མ་གིས་གུས་ཞབས་བྱས་པ་ཡིན་ན། གུས་ཞབས་བྱས་པ་དང་པཱ་ལགས་ཨ་མ་ལགས་དེ་ཚོས་ཨ་ནི། པཱ་ལགས་ཨ་མ་ལགས་དེ་གཉིས་གཉིས་ཀྱིས་སོ་སོ་གི་སྤུ་གུ་དེ་གྱད་ལ་བྱམས་སྐྱོང་ཡག་པོ་བྱས་ན། ཁྱིམ་ཚང་དེ་དཔེ་ཡག་པོ་ཞིག་སྐྱིད་པོ་ཞིག་ཆགས་ཐུབ་ཀྱི་རེད། ཁྱིམ་ཚང་དེ་སྐྱིད་པོ་ཞིག་ཆགས་པ་ཡིན་ན། མི་གཞན་པ་ལ་སྨོན་མ་དགོས་བྱས་སོ་སོ་རང་སྐྱིད་པོ་ཡོད་རེད། ཨོ་ཕ་གིའི་མི་ཚང་དེ་སྐྱིད་མདོག་ཁ་པོ་འདུག་འཆམ་མདོག་ཁ་པོ་འདུག་ལབ་མ་དགོས་བྱས་ན་སོ་སོ་རང་སྐྱིད་པོ་ཡོང་གི་རེད། བྱས་ཙང་ང་རང་ཚོ་གཏམ་དཔེ་ལ་སྔོན་མ་ནས་མི་སྨོན་རང་སྐྱིད་ཟེར་དེ་དང་ཨ་ནི་རྒན་བཀུར་གཞོན་སྐྱོང་ཟེར་ད་ག་ནང་བཞིན་གཅིག་ཕན་གཅིག་གྲོགས་ཟེར་དེ་སྔོན་མ་ནས་ཡོད་རེད། ཟེར་བའི་དཔེ་ལྟར། རང་ལས་རྒན་པར་གུས་བཀུར་དང་གཞོན་པར་བྱམས་སྐྱོང་བྱས་ཏེ་སློབ་གྲོགས་ཕན་ཚུན་བར་མཛའ་མཐུན་མིག་ལྟོས་ཡར་འདྲེན་བྱས་ན། རང་ཉིད་ཙམ་མ་ཟད་ཡུལ་ལའང་བདེ་སྐྱིད་འབྱུང་བ་ཡིན་ནོ། བྱས་ཙང་ད་གོང་གི་གཏམ་དཔེ་འདི་ནང་ལ་གསུངས་པ་ནང་བཞིན་བྱས་ནས་སོ་སོ་ལས་རྒན་པ་དེ་ཚོ་ལ་གུས་ཞབས་དང་། ཆུང་བ་དེ་ཚོ་ལ་བྱམས་སྐྱོང་བྱས། སློབ་ཕྲུག་འདྲ་བོ་ཆ་བཞག་ན་འཛིན་གྲྭའི་ནང་ལ་ཕར་ཚུར་མཐུན་པོ་བྱས་ནས་བསྡད་དགོས་རེད་མ་གཏོགས། ཞ་སྨྱུག་དང་སུབ་ཆས་དང་དེ་འདྲས་ཀྱི་ཅ་ལག་ཆུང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 ་གི་དོན་དག་ལ་ཡ་ཨ་ནི་རྩོད་པ་རྩོད་ནས་མ་བསྡད་པ་བྱས། འཁྲུག་པ་འཛིང་ནས་མ་བསྡད་པ་བྱས། ཨ་ནི་མིག་ལྟོས་ཡར་འདྲེན་བྱས་ནས་ད་གིན་གྱི་སེམས་ཅན་བཞི་དེ་ལ་ཡ་དཔེ་ལྟ་དང་། ཁོ་ཚོ་ང་རང་ཚོ་ལས་བསམ་བློ་བཏང་སྟངས་ནམ་རྒྱུན་སྐྱོ་བ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོས་ཁོ་ཚོ་ཚོ་ནས་དཔེ་ལེན་ནས་ཨ་ནི་འཆམ་པོ་བྱེད་སྟངས་ག་འདྲས་ཡག་པོ་ཤེས་ཀྱི་འདུག་མིག་ལྟོས་ཡར་འདྲེན་བྱས་ན་ཡ་རབས་ལས་ཀ་ཡག་ག་དེ་ལ་ཡར་མིག་ལྟ་བ་ཡིན་ན། སོ་སོ་ཙམ་མ་ཟད་རང་ཉིད་ཙམ་མ་ཟད་སོ་སོ་ད་ཡིན་དེ་ཡིན། སོ་སོ་སྐྱིད་པོ་ཡོང་ཡ་ད་ཡིན་དེ་ཡིན། ལྟ་ཅི་སྨོས། ཡུལ་ལའང་བདེ་སྐྱིད་འབྱུང་བ་ཡིན་ནོ། སོ་སོ་ད་སྐྱིད་པོ་བྱུང་ཡ་ཡིན་པ་བཤད་མ་དགོས་པ་རེད། སོ་སོ་ཙམ་མ་ཟད་ལུང་པ་འདི་ཆ་ཚང་ལ་བདེ་སྐྱིད་བྱུང་གི་རེད། འོ་དེ་ཤེས་དགོས་རེད། བྱས་ཙང་ད་གོང་དུ་ང་ཚོ་སློབ་ཚན་དང་གཏམ་དཔེ་གླུ་གཞས་དེ་ཚོ་ཚང་མ་ཨ་ནི་མར་འགྲེལ་བཤད་ཞུས་ཟིན་པ་ཡིན། འོ་ཡ། ད་གོང་དུ་ངས་སློབ་ཚན་དངོས་གཞི་དེ་ཁྱེད་རང་ཚོ་ལ་ཡ་འཆད་ཁྲིད་ཞུས་ཟིན་པ་ཡིན། ད་དེའི་རྗེས་ནས་ཨ་ནི་ང་ཚོ་བར་གསེང་ཐུང་ཐུང་ཅིག་བྱས་ནས་ཨ་ནི་ཡང་ང་ཚོ་སྦྱོང་ཚན་དེ་རིམ་པས་འགྲོ་གི་ཡིན་ད། ད་ང་ཚོ་སྦྱོང་ཚན་ལ་མར་གཟིགས་ཤོག་ད་ང་ཚོ་སྦྱོང་ཚན་འགྲོ་གི་ཡིན་ད། འོ་དེ་ནས་མར་ཁྱེད་རང་ཚོ་སྦྱོང་ཚན་ལ་གཟིགས་ཤོག་ཨ། ད་སྦྱོང་ཚན་དང་པོ་དེ། དཔེ་ཁྲིད་གཏོང་དགོས་ས། གཤམ་གྱི་ཡི་གེ་ཡོད་རྒྱུ་དེ་གཤམ་ལ་ཡ་དེ་ནས་མར་ཚིག་མང་པོ་ཞིག་བཀོད་བཞག་འདུག་འོ་དེ་ཡས་ཚང་མ་ཁྱེད་རང་ཚོས་ཡག་པོ་ཅིག་ཀློག་ཐེངས་མ་མང་པོ་བྲིས། ད་དེ་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོས་ཕ་མ་བོད་ཡིག་ཤེས་ཀྱི་ཡོད་པ་ཡིན་ན་ཕ་མ་ལ་བཏང་བཅུག་ཡ་དང་། ཡང་དེ་ནས་ཕ་མ་བོད་ཡིག་ཤེས་ཀྱི་མེད་པ་ཡིན་ན་ཡང་དེ་ཡན་དུ་ཁྱེད་རང་ཚོ་བོད་ཡིག་ཤེས་མཁན་སུ་ལ་ཀློག་དང་ལབ་ནས་ཀློག་རོགས་བྱེད་དང་བྱས་ནས་ཞུས་ཚར་ནས་ཁྱེད་རང་ཚོ་མར་ཁོ་ཚོས་ཀློག་གི་ཀློག་གི་ཁྱོད་ཚོས་བྲིས་ཀྱི་བྲིས་ཀྱི་བྱས་ནས་ཨ་ནི་དཔེ་མར་བལྟས་ནས་བྲིས་དགོས་རེད་ད། སྦྱོང་ཚན་གཉིས་པ། མཐུན་སྦྱོར་གྱིས་ཟེར། ཚིག་གཡས་དང་གཡོན་གཉིས་དེ་ཕར་ཚུར་ག་འདྲས་མཐུན་པོ་འདུག་གཟིགས་ནས་མཐུན་སྦྱོར་བྱེད་དགོས་རེད། ད་དེ་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཙམ་དུ་གཅིག་མཐུན་སྦྱོར་བྱས་པ་ཡིན་ན། འདོད་ལོག་སྤོང་བ་ཟེར་ན། དེ་དང་མཐུན་པོ་ཡོད་རྒྱུ་དེ་ག་རེ་ཟེར་ན། བརྗོད་བྱ་མ་ཡིན་པ་མི་བརྗོད་པ་ཟེར་དེ་རེད། གསུམ་པ། དྲི་བ་ལན་དྲིས། དང་པོ། མཐུན་པ་སྤུན་བཞི་གང་དང་གང་ཡིན་ནམ། ད་ཁྱེད་རང་ཚོས་སློབ་ཚན་འདི་ཡག་པོ་ཅིག་ཐེངས་མ་ཁ་ཤས་ཅིག་ནས་ཀློག་ཡིན་ན་འོག་གི་ལན་དེ་ཚོ་ལས་སླ་པོ་སྒང་ནས་བྲིས་ཐུབ་ཀྱི་རེད། གཉིས་པ་དེ། བསླབ་པའི་གཞི་ལྔ་གང་དང་གང་ཡིན་ནམ། གསུམ་པ། མཐུན་པ་སྤུན་བཞིས་རྒན་གཞོན་ཇི་ལྟར་ཤེས་སམ། བཞི་བ། གཞོན་པས་རྒན་པ་ལ་ཇི་ལྟར་བཀུར་འདུག་གམ། ལྔ་བ། བསླབ་པའི་གཞི་ལྔ་ཉམས་སུ་བླངས་ན་ཕན་ཡོན་གང་ཡོད་དམ། འོ་ཡ། ད་གསུམ་པ་དེ་ཚར་སོང་། སྦྱོང་ཚན་བཞི་པ་དེ་བྱེད་སྒོ། དགེ་རྒན་གྱིས་སློབ་མ་རྣམས་དགོན་པ་ལ་ཁྲིད་དེ་སྟོན་པའི་རྣམ་ཐར་དང་མཐུན་པ་སྤུན་བཞི། སྲིད་པ་འཁོར་ལོ། རྒྱལ་ཆེན་རིགས་བཞི། ཨ་ཙ་ར་གླང་ཁྲིད། སོག་པོ་སྟག་ཁྲིད་སོགས་ངོ་སྤྲོད་བྱེད་དགོས། ད་ཁྱེད་རང་ཚོའི་རྒན་ལགས་ཡོད་པ་ཡིན་ན། རྒན་ལགས་རྣམ་པ་ཚོ་ལ་ཡང་དེ་སོག་པོ་སྟག་ཁྲིད་དང་དེ་ཚོ་ཡོད་སའི་དགོན་པ་ཅིག་ལ་ཁྲིད་རོགས་གནང་ཞེས་ཞུས་པ་ཡིན་ན། དགོན་པའི་རྩིག་པའི་ལྡེབས་ལ་ཡང་ལྡེབས་རིས་ཟིག་འདུག་ལྡེབས་རིས་ཀྱི་རི་མོ་ལ་ཡང་དེ་རི་མོ་དེ་ཚོ་ཚང་མ་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེ་ཡག་པོ་བྱས་ནས་གཟིགས་རོགས་གནང་། གལ་སྲིད་ཨ་ནི་རྒན་ལགས་མེད་པ་ཡིན་ན་ཕ་མ་དེ་ཚོ་ཡང་ཁྱེད་རང་ཚོའི་གནས་སའི་ལུང་པ་དེ་འགྲམ་དུ་བ་ཡང་དགོན་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཁྲིད་རོགས་བྱེད་སོང་བ་ཡིན་ན་ཡང་ཁྱེད་རང་ཚོ་དེ་ག་ཚང་མ་གཟིགས་ཀྱི་རེད། འོ་ཡ། ད་ལྔ་བ་དེ། བཀླགས་ཏེ་བསམ་གཞིག་གྱིས་ཟེར། བཀླགས་ཏེ་ཟེར་ན་ཀློག་བྱས། བསམ་གཞིག་གྱིས་དང་བསམ་བློ་བཏང་རོགས་གྱིས། ད་དེ་ཁྱེད་རང་ཚོ་ཡང་ཐེངས་མ་མང་པོ་ཀློག་ནས་ཨ་ནི། དེའི་དོན་དག་དེ་ལ་ཡ། དགོངས་པ་ཡག་པོ་ཅིག་བཞེས་དགོས་རེད་ད། ད་སློབ་ཚན་དངོས་གཞི་དེ་དང་སྦྱོང་ཚན་ཚང་མ་ང་ཚོ་ད། ངས་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུ་བ་དང་ཁྱེད་རང་ཚོས་སྦྱོང་ཚན་དེ་ག་ཚང་མ་གཟིགས་ཚར་རེད། ད་སློབ་ཚན་འདི་བསླབ་ཚར་བའི་རྗེས་ལ་ཡང་ང་རང་ཚོ་ག་རེ་ཤེས་དགོས་རེད་ཟེར་ན། གོང་གི་མཐུན་པ་སྤུན་བཞི་ཟེར་ཡག་གི་སློབ་ཚན་འདིའི་ནང་ནས། སེམས་ཅན་འདི་ཚོ་ཕར་ཚུར་མཐུན་པོ་བྱེད་སྟངས་འདི་ལ་བལྟས་ནས། ལུང་པ་འདི་ལ་བདེ་སྐྱིད་བྱུང་སོང་། དེ་ནང་བཞིན་ང་རང་ཚོ་རྒྱུན་ལྡན་འཚོ་བའི་ནང་ལ་ཡ། སོ་སོ་ནས་འགོ་བཙུགས་ཏེ་མི་གཞན་པ་ཚང་མ་ལ་མཐུན་པོ་བྱས་པ་ཡིན་ན། ཨ་ནི་སོ་སོའི་ལས་ཀ་ཡག་པོ་བྱེད་རྒྱུ་དེ་ལ་མི་གཞན་པས་དཔེ་ལྟ། ད་ག་ནང་བཞིན་མི་གཅིག་གིས་དཔེ་ལྟ། གཉིས་ཀྱིས་དཔེ་ལྟ། ད་ག་ནང་བཞིན་མང་རུ་མང་རུ་མང་རུ་ཕྱིན་ནས་སོ་སོ་ནས་ཕར་ཕྱིན་ནས་མི་ཚང་མ་མཐུན་རུ་མཐུན་རུ་བྱས་ནས་ཕྱིན་ནས་ཨ་ནི་འཛམ་བུ་གླིང་ཆ་ཚང་ལ་ཡ་བདེ་སྐྱིད་ཡོང་ཐུབ་ཀྱི་རེད། ཆུང་ས་ནས་བཤད་ན། ཁྱིམ་ཚང་གཅིག་ལ་བདེ་སྐྱིད་ཡོང་ཐུབ་ཀྱི་རེད། ད་ག་ནང་བཞིན་སོ་སོའི་འཛིན་གྲྭ་གཅིག་ལ་བདེ་སྐྱིད་ཡོང་ཐུབ་ཀྱི་རེད། བྱས་ཙང་། རྒྱུན་ལྡན་འཚོ་བའི་ནང་ལ། མི་སུ་དང་མཉམ་དུ་གྲོགས་པོ་སྒྲིག་གི་ཡོད་ན་འདྲ། སུ་དང་མཉམ་དུ་གཤིབ་ཀྱི་ཡོད་ནའི་འོ་དེའི་ནང་དེའི་བརྒྱུད་རིམ་འདིའི་ནང་ལ་ཡ། ཨ་ནི། ངེས་པར་དུ་མཐུན་པོ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ལ། སློབ་ཚན་དེའི་ནང་གི་གཙོ་བོའི་སྙིང་དོན་དེ་ཡང་། མཐུན་པོ་བྱེད་ཡ་དེ་ཨ་ནི་སློབ་ཚན་འདི་ནང་གི་གལ་ཆེ་ཤོས་དེ་རེད། བྱས་ཙང་ཁྱེད་རང་ཚོས་རྒྱུན་དུ་ཨ་ནི་མཐུན་སྒྲིལ་ལ་ཡ་ཤུགས་སྐྱོན་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།